དེ་ནས་ད་མི་དེ་གི་སྐད་ཆ་ནང་ལོགས་ལ་ཡ། སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་བློ་བཟང་སངས་རྒྱས། ཁོ་རང་ཁང་པ་ཉོས་ཅིག་མང་པོ་ཅིག་བཤད་བསྡད་ཀྱི་ད། ད་དེ་ཚོ་སྐད་ཆ་དེ་ཚོ་ལ་ད། བདག་པོ་རྒྱག་ནི་ཡོད་པའི་སྐད་ཆ་ཅིག་མ་འདི་ཚོ་ངས་འདུག་ལྟ་ཡིན་དུས་མི་འདི་གས་དེ། འཛམ་བུ་གླིང་སྤྱི་བཏང་གི་འགྲོ་སྟངས་ར་མ་ཤེས་མཁན་འདྲ་བོ་ཞིག་རེད་དོ། ཕྱི་རྒྱལ་ལུང་པ་ལ་ཁང་པ་ཉོས་ཡོད་དེ་དེ་ཙམ་གྱི་ལས་ཀ་ཁ་ས་དཀའ་ངལ་ཆེན་པོ་དེ་འདྲ་གལ་མ་སོ་སོ་ལ་ཡ་ལས་ཀ་ད་ཡུ་རོབ་དུ་ངས་ཞེ་དྲག་མི་ཤེས་ནས་གང་ལྟར་ཁེ་ན་ཌ་ཨ་རི་དེ་བ་ལ་སོ་སོ་ལས་ཀ་བརྟན་པོ་ཞིག་ཡོད་པ་ཡིན་ན། ཨ་ནི་སོ་སོ་ལས་ཀ་བརྟན་པོ་ཡོད་པ་དང་། ཨ་ནི་ང་ཚོ་ཌའུན་པེ་མེན་ཊི་ཁ་ས་ལག་དངུལ། ཨ་ནི་ཁེ་ན་ཌ་ན་ཁེ་ན་ཌ་སྒོར་མོ་ཁྲི་གཅིག་འདྲ་བོ་ཅིག་ཨ་རི་ཡིན་ན་དེ་འདྲ་བྱས་ན་ཁང་པ་ཉོ་ཐུབ་ཀྱི་རེད་ཞུ་ཡས་ཡིན། སོང་ཙང་ཁང་པ་ཉོ་ཡས་འདི་ང་རང་ཚོ་རྒྱ་གར་བལ་ཡུལ་འབྲུག་པ་ད་དེ་བ་ཡིན་ན་ཁང་པ་རྒྱག་ཡས་ལ་དངོས་གནས་པེ་ཤ་ཆ་ཚང་རེ་སོ་སོ་དགོས་རེད་བ། དེ་འདྲའི་དཀའ་ངལ་འདི་ཕྱི་རྒྱལ་ལ་ཡོད་མ་རེད། དེ་ཡིན་དུས་འདི་སྐད་ཆ་བཤད་མཁན་འདི་ཨ་ནི་ག་ལབ་དགོས་རེད། ཤིན་ཏུ་ཀླད་སྟོང་ཕྱིན་པའི་རྟགས་དེ་གསལ་བོ་རེད་དོ། གཅིག་དེ་རེད། གཉིས་ནས་ད་དངོས་གནས་རེད། སྲིད་སྐྱོང་བློ་བཟང་སེང་གེས་ཁང་པ་ཉོས་པ་རེད། དེ་འདྲ་ཡིན་ན་སྤེན་པ་ཚེ་རིང་སྦེལ་ཀོབ་གཞིས་ཆགས་ལ་ཁང་པ་བརྒྱབ་པ་ཡོད་རེད། སྤེན་པ་ཚེ་རིང་ལས་ཀ་ནི་ང་ཚོ་ཧ་གོ་གོ་རེད། རྡ་རམ་ས་ལ་ལ་ལོ་ཁ་ཤས་ལས་ཀ་བྱས་ཡོད། དེ་ལ་ནི་གླ་ཆ་ཟེར་མཁན་ཡོད་མ་རེད། ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ནང་ལ་ལོ་གཅིག་ལས་ཀ་བྱས། འདི་གླ་ཆ་དེ་གི་ཁང་པ་ཉོས་ཡོད་དེ་འདྲ་འདང་ཡ་ཡོད་མ་རེད་བ། ལོ་གསུམ་དང་ཕྱེད་ཀ་ནི་ཁོ་རང་གི་འཕྲོ་བརླག་འགྲོ་ཟེར་ལབ་ཀྱི་ཡོད་རེད། དེ་འདྲ་བྱས་ཡོད་དུས། ཨ་ནི་སྤེན་པ་ཚེ་རིང་སྦེལ་ཀོབ་གཞིས་ཆགས་ལ་ཁང་པ་རྒྱག་ཉོས་པའི་པེ་ཤ་དེ་ག་ནས་སླེབས་པ་རེད། དེ་ཚོ་དྲི་བ་བཏང་། ཁོ་རང་ལ་ཕར་དྲི་བ་བཏང་པ་ནི་ཁོ་རང་འོང་དེ་ལ་ལན་ག་རེ་རྒྱབ་ཀྱི་རེད། སྤུ་གུ་དེ་གི་རོ། དེ་བསམ་བཏང་དགོས་གཅིག་དེ་རེད། ད་གཅིག་ནི་ད་སྤེན་པ་ཚེ་རིང་གི་ད་སྐྱེ་དམན་དང་སྤུ་གུ་ཚོ་གི་ཁེ་ན་ཌ་ལ་ཡོད་རེད་བ། ཁེ་ན་ཌ་ལ་ཁང་པ་ཉོས་ཡོད་ཟེར་གྱི་འདུག་དེ་ཚོ་པེ་ཤ་ག་ནས་རག་པ་རེད། དེ་ཚོས་དྲི་བ་དྲིས་པ་དྲི་བ་མང་པོ་དྲིས་ཡོད་རེད། ད་ཡིན་ན་ང་ཚོ་དེ་ཚོ་དྲི་བ་དྲིས་ནས་ཆོག་ཟེར་གྱི་མཐོང་གི་ཡོད་མ་རེད། གཙོ་བོ་སོ་སོ་སོ་ལས་ཀ་ག་རེ་བྱེད་མ་བྱེད་ལྟ་དགོས་རེད། སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཡིན་ན་ལོ་10འི་རིང་ལ་ལས་ཀ་བྱེད་རེད། རྒྱལ་སྤྱིའི་ནང་ལ་ཡང་བོད་དོན་དྲིལ་བསྒྲགས་ག་ལ་གང་འཚམ་ཅིག་བྱེད་བཞག་ཡོད་རེད། གང་ལྟར་ཁོ་རང་ག་པར་ཕེབས་པ་ཡིན་པ་ཡིན་ནའི་ཁོ་རང་རྒྱབ་ལོགས་དེ་ལ་ཡ་ད་འཛམ་བུ་གླིང་གི་ཆེ་མཐོང་ལྡན་པའི་སློབ་གྲྭ་ཅིག་གི་ལག་ཁྱེར་ཚད་དང་ལྡན་པ་ཡོད་པ་སོང་ཙང་། དེ་ཙམ་མ་ཡིན་པ་ད་གོང་ས་མཆོག་གི་སྲིད་དབང་རྩིས་ལེན་རྩིས་སྤྲོད་བྱེད་ས་ཐེངས་མ་དང་པོ་དེ་ཁོ་རང་ཡིན་པ་སོང་ཙང་། རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ཁོ་རང་ལ་ཡང་རྒྱལ་སྤྱིའི་གསར་འགོད་པ་ཚོ་དོ་སྣང་བྱེད་བསྡད་ཀྱི་ཡོད་རེད་ལ། ཁོ་རང་ཡིན་པ་ཡིན་ནའི་ད་རྒྱལ་སྤྱིའི་སྐད་ཟེར་ན་དབྱིན་ཇིའི་སྐད་དེ་སྒྲ་གདངས་ཚོ་སྤུས་དག་པོ་ཡོད་པ་དང་། འོ་དེ་འདྲ་ཡིན་དུས་ཨ་ནི་གསར་འགོད་པས་དོ་སྣང་བྱེད་དགོས་རེད་ལ། ཁོ་རང་ཡིན་ནའི་འཇོན་ཐག་ཆོད་བྱས་རྗེས་རྒྱལ་སྤྱིའི་ནང་ལ་བོད་དོན་ཐོག་ལ་བཀའ་མོལ་ཤུགས་ཆེན་པོ་གནང་བ་མ་ཟད། ཚོགས་འདུ་འདྲ་མི་འདྲ་ལ་བཅར་ཡས་རག་པ་ཡོད་པ་དང་ནི་ཚོགས་འདུ་འདྲ་མི་འདྲ་བཅར་བའི་སྐབས་སུ་གསར་འགོད་པའི་དྲི་བ་ལ་ལན་ཐོགས་པོ་མེད་པ་རྒྱག་གང་ལྟར་སྐད་རིགས་ཀྱི་ཐོག་ནས་མ་འདང་བ་དེ་འདྲས་རྩ་བ་ཉིད་ནས་སྤེན་པ་ཚེ་རིང་ནང་བཞིན་བྱུང་ཡོད་མ་རེད། ད་སྤེན་པ་ཚེ་རིང་འདྲ་བོ་ཡིན་ན་ཁ་སང་ཉི་མ་ཁེ་ན་ཌ་གྲོས་ཚོགས་ནང་ལ་དབྱིན་ཇི་སྐད་མགོ་ཚོས་ཀྱི་མི་འདུག་བ། དབྱིན་ཇི་སྐད་མགོ་མ་ཚོས་པ་གཅིག་བྱས། གཉིས་ནས་ནི་ཁོ་རང་ག་རེ་བཤད་པ་ཁོ་རང་དྲན་པ་རེ་བརྗེད་བྱས། འདྲ་མི་འདྲ་དེ་འདྲ་བྱེད་བསྡད་ཀྱི་འདུག་བ། དེ་ཚོ་ཐ་ན་ཁོ་རང་ཚོ་ཡིན་མ་གཏོགས་ཧ་གོ་དགོས་ཡས་རེད། གལ་སྲིད་དངོས་གནས་ཚོགས་འདུར་བྱེད་དགོས་ན་ཚོགས་འདུར་འདུག་བྱེད་དགོས་གོ་ད། ད་ད་ལྟའི་ཆ་ལ་ཆ་མཚོན་པ་ཡིན་ན། དཔེར་ན་ཁ་སང་ད་དེ་རིང་རེད་བ། ང་ཚོ་ད་དེ་རིང་26་རེད། 26་ཇན་ཝ་རི་ཟེར་ད་རྒྱ་གར་གྱི་ཕྱི་ཟླ་དང་པོའི་ཕྱི་ཚེས་26་དེ་ད་རྒྱ་གར་གྱི་ལོ་རྒྱུས་ནང་ལ་ད་རྒྱ་གར་གྱི་རྩ་ཁྲིམས་གཏན་འབེབས་བྱས་པའི་ཉིན་མོ་ཟེར་ན་གང་ཅི་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། དེ་ལ་ནི་རྒྱ་གར་གྱི་མ་གི་རྡ་རམ་ས་ལ་མ་གི་ཁོང་ཚོ་ཅིག་ཐོག་ཤོད་ལེགས་ར། མ་གི་ལ་ད་བཀའ་སྤྱི་གཉིས་ཀ་སྐུ་མགྲོན་ལ་གདན་འདྲེན་ཞུས་ཡོད། དེ་ནས་ད་སྤྱི་འཐུས་ཚོགས་གཞོན་ཨ་མ་བོད་རྒྱལ་ལ་ཕེབས་ད། ཡིན་ན་སྤེན་པ་ཚེ་རིང་མཐོང་ཡ་ཡོད་མ། ཁོ་རང་གི་མིའི་མཐོང་ཡ་མི་འདུག་བ། ག་རེ་བྱས་ནས་ཨ་ནི་རྡ་རམ་ས་ལ་དཀྱིལ་འཁོར་ར་བ་ལས་ཕྱི་ལོགས་ལ་སྤེན་པ་ཚེ་རིང་འགྲོ་ཐུབ་ཀྱི་ཡོད་མ་རེད། དེ་བསམ་བཏང་དགོས་ར་དེ་ཚོ་ཚང་མ། གལ་སྲིད་སྤེན་པ་ཚེ་རིང་རྡ་རམ་ས་ལའི་གི་ར་བ་དེ་ན་མ་ཕྱི་ལོགས་ཐོན་ཅིག་མ་གི་རྒྱ་གར་དཀྱིལ་ལ་འགྲོ་བ་ཡིན་ན་དེ་ཡི་སྤེན་པ་ཚེ་རིང་ནས་གལ་མེད་ར། གལ་སྲིད་དྲི་བ་ཞིག་ལན་མ་ཐེབས་པ་ཡིན་ན་ཁོ་ལན་མ་ཐེབས་པ་རང་རེད་མ་གཏོགས། ནས་འགྲོ་ཡས་དེ་གལ་ཆེན་པོ་ར་ཡིན་ན་ཁོ་འགྲོ་ཐུབ་ཀྱི་མི་འདུག་བ། དེ་ཚོ་ཧ་གོ་དགོས་རེད། ད་དུང་ཞེ་པོ་ཅིག་ཡ་ཚོགས་འདུར་འགྲོ་བ་བྱེད་དགོས་ཀྱི་ཡོད་ན། བློ་བཟང་སེང་གེ་དང་སྤེན་པ་ཚེ་རིང་བར་ཚོགས་འདུར་འགྲོ་བ་བྱེད་དགོས་ཀྱི་ཡོད་ན། ང་ཚོ་སྤེན་པ་ཚེ་རིང་ལས་ཀ་བྱས་ད་ལོ་གཉིས་འགྲོ་འགྲོ་ཡོད་རེད། ག་དུས་ནས་མེད་མ་ཞིག་ཡོད་ལབ་ཡས་ཅིག་མི་འདུག་ཡིན་ན་བློ་བཟང་སེང་གེ་སྔོན་མ་ལོ་10་རིང་ག་དེ་ལ་ག་བ་འགྲོ་སོང་བཏང་དགོས་བྱུང་ན་བཏང་རྐྱང་ཡིན་མ་གཏོགས་པེ་ཤག་ལ་འཛེམ་ཟོན་རྩ་བ་ཡིན་མི་འདུག་བ། འདི་ག་རེ་ཟེར་ན་བྱེད་དགོས་མ་རེད་ཟེར་ན། པེ་ཤག་ལ་ཕངས་སེམས་མེད་པ་དེ་འདྲ་གལ་མ་ཡིན་ན་སོ་སོ་ཡོང་འབབ་ལ་སོ་སོ་གདེང་ཚོད་ཡོད་པ་སོང་ཙང་དེ་འདྲ་བཏང་ཐུབ་ཀྱི་ཡོད་རེད། སྤེན་པ་ཚེ་རིང་འདྲ་བོ་ག་རེ་བྱས་ནས་བཏང་ཐུབ་ཀྱི་ཡོད་མ་རེད་ཟེར་ན་ཡོང་འབབ་ལ་གདེང་ཚོད་ཡོད་མ་རེད་སོང་ཙང་བཏང་ཐུབ་ཀྱི་ཡོད་མ་རེད། དེ་ག་རང་གི་མི་གཉིས་ཀྱི་བར་སྙིང་སྟོབས་དེ་ཧ་གོ་གི་ཡོད་རེད། གཅིག་དེ་རེད། ད་སྤེན་པ་ཚེ་རིང་འདྲ་བོ་ཡིན་ན་གཏམ་བཤད་བྱེད་ག་འགྲོ་དུས་ཁ་སང་ བརྙན་ཐུང་ཅིག་ནང་སྐད་ཤོར་གི་འདུག་ཨ། གཞོན་སྐྱེས་ཉེན་ཁ་ཡོད་རེད་ཟེར་ཏེ་ཁ་ཅིག་སྐད་ཤོར་གི་ཡོད་རེད། སྲིད་སྐྱོང་བློ་བཟང་སེང་གེ་སྔོན་མ་ལོ་10འི་རིང་ལ་དེ་འདྲའི་སྐད་ཤོར་གོ་ཡས་འདུག་ག་པར་འགྲོ་ན་བོད་པ་སོ་སོ་བོད་པ་དང་འཚང་ཁ་ཡིན་པ་རེད་བ། ག་རེ་བྱས་ནས་ཁྱད་པར་ཤོར་གི་ཡོད་རེད་ཟེར་ན། སྲིད་སྐྱོང་བློ་བཟང་སེང་གེ་ག་པར་ཕེབས་པ་ཡིན་ན་མང་ཚོགས་ཀྱི་སེམས་ཁམས་དང་མཐུན་པ་ཐོག་ནས་གཏམ་བཤད་གནང་ཐུབ་ཀྱི་ཡོད་རེད། མང་ཚོགས་སེམས་འགུལ་ཐེབས་པའི་སྐད་ཆ་བཤད་ཐུབ་ཀྱི་ཡོད་རེད། རྒན་གཞོན་དབྱེ་བ་མེད་པ་རེད་བ། ཡིན་ན་སྤེན་པ་ཚེ་རིང་ག་པར་འགྲོ་བ་ན་སྐད་ཆ་གཅིག་བཤད་ཀྱི་རེད། ལྗིད་མཉམ་སྟངས་འཛིན་བཤད་ཀྱི་རེད། ཨ་ནི་བོད་མི་སྒྲིག་འཛུགས་ཀྱི་ལས་ཁུངས་ཚོའི་ལས་ཀ་ག་འདྲ་ག་འདྲ་ཞིག་འདི་འགྲེལ་བཤད་རྒྱག་གི་རེད། དེ་ཚོ་དགེ་རྒན་གྱིས་དགེ་ཕྲུག་བསླབ་པའི་ལས་ཀ་རེད་མ་གཏོགས་ཆབ་སྲིད་པ་ཅིག་གིས་གཏམ་བཤད་བྱས་སྐད་ཆ་ཁོ་རང་མ་རེད། ནང་དོན་ཁོ་རང་མ་རེད། དེ་ཚོ་ཚང་མ། ལས་ཁུངས་ཀྱི་ལས་ཀ་ག་འདྲ་བྱེད་ཀྱི་རྩ་བའི་དེ་ཚོ་ཚང་མ་དེབ་ནང་ཡོད་རེད། དོ་སྣང་ཡོད་མཁན་ཞིག་ན་བཅའ་ཁྲིམས་ཀློག་ན་ཚང་མ་གསལ་པོ་ཡོད་རེད་ཚོ། ཨོ་ད་རྒྱུ་མཚན་དེ་འདྲ་ལ་བརྟེན་ན་ནི་སྤེན་པ་ཚེ་རིང་གི་གཏམ་བཤད་ལ་མི་ཉེན་ཁ་ཡོང་གི་ཡོད་མ་རེད། ད་ལྟོ་བྱས་ན་འདི་རེད་ད། དེ་ཙམ་མ་ཡིན་པ་སྤེན་པ་ཚེ་རིང་ཁ་སང་ཉེ་ཆར་གཞིས་ཆགས་དུ་ཕེབས་ཡོད་རེད། ཡག་པོ་རེད། ཁོ་རང་ལས་འགན་རེད། ཡག་པོ་ཡོད་རེད། ཡིན་པ་ཡིན་ན་མི་ག་པར་འགྲོ་ན་ཆད་པ་ག་ཚོད་བཀལ་ཡོང་གི་ད། བློ་བཟང་སེང་གེ་སྔོན་མ་ལོ་10བར་ཆད་པ་དེ་འདྲ་བཀལ་ལུགས་སྲོལ་དེ་སྒོར་མོ་500ཁྱེར་ཤོག་ལབ་ཡ་འགྲོ་ཡོད་རེད། ཡོད་མ་རེད། སྤེན་པ་ཚེ་རིང་ཁ་སང་དང་ཆད་པ་ག་ཚོད་བཀལ་ཡོང་གི་ད། ཨ་ནི་སྤེན་པ་ཚེ་རིང་ཕྱི་རྒྱལ་ལ་སླེབས་དུས་ག་ལ་མི་ཡོང་མཁན་རང་མི་འདུག་ང་ཚོ་ཧ་གོ་དགོས་སྐོར་ད། འདི་ཚོ་ཚོགས་འདུ་རེ་བྱེད་དགོས་ཤེ་ན་འདུག་སེ་ཚོགས་འདུ་བྱེད་དགོས་རེད། འོས་ཤོག་བྱས་པ་ཡིན་ན་སྤེན་པ་ཚེ་རིང་ལ་འོས་ཤོག་ཁྲི་གསུམ་རག་ཡོད་ལབ་དགོས་རེད། ཡིན་ན་མི་ཁྲི་གསུམ་དེ་མཐོང་ཡ་མི་འདུག་ས་ག་ལ་འཚོལ་ག་འགྲོ་དུས། ཁོ་རང་གཏམ་བཤད་བྱེད་ག་འགྲོ་དུས་ཉེན་ཁ་ཡོང་གི་མི་འདུག་བ། ཁྲི་གསུམ་དེ་ཚོ་གོ་ད། འདི་ག་རེ་བྱས་འགྲིག་གི་ཡོད་མ་དེ་ཚོ་ཧ་གོ་དགོས་སྐོར་ད། ཨོ་དེ་འདྲ་ཡིན་དུས། སྤྱི་ཡོངས་ཀྱི་གནས་ཚུལ་མགོ་མ་ཚོས་ནས་ཞུ་ཤེས་དེ་ཡིན་ད། དེ་ཚོ་འོ་དེ་འདྲ་རེད། ད་ད་ལྟ་ཡིན་པ་ཡིན་ནའི་བཀའ་བློན་བསྐོ་ཐུབ་ཀྱི་མེད་བ། བཀའ་བློན་བསྐོ་མ་ཐུབ་ཡས་དེ་ཁོ་རང་བཟོས་བཞག་པ་རེད་མ་གཏོགས་ཨ་ནི་སྤྱི་འཐུས་རྣམ་པ་ཚོས་བྱས་བཞག་པ་མ་རེད་བ། ཁོ་རང་གི་བཀའ་བློན་མི་ཡི་མི་ཚད་ལྡན་ཞིག་སྟོན་དགོས་རེད་མ་གཏོགས་སྤྱི་ཚོགས་ནང་ལ་ཡ་མི་ཆ་ཚང་གི་དགའ་མོས་ཡོད་མི་ཅིག་ད་རག་གི་མ་རེད། གང་ལྟར། གྲོས་ཚོགས་འཐུས་མི་45ནང་ནས་ཡ། ཕྱེད་ཀ་ལྷག་ཙམ་གྱིས་ད་དངོས་གནས་སུ་མིག་ལ་ཡ་འགྲོ་ཡས་མི་གཅིག་དགོས་རེད་མ་གཏོགས། ཁོ་རང་གིས་ནི་ཆབ་སྲིད་ངན་པ་འགྲོ་བའི་འཁྲབ་བྱས་མངའ་རིས་དགའ་ཡས་ཆེད་དུ་མི་གཅིག་དགོས། ཁམས་པ་དགའ་ཡས་ཆེད་དུ་མི་གཅིག་དགོས། དབུས་གཙང་དགའ་ཡས་མི་གཅིག་དགོས། མདོ་སྨད་དགའ་ཡས་ཆེད་དུ་མི་གཅིག་དགོས། ཁོ་རང་གི་ཐུགས་རྗེ་ལེགས་འབུལ་ཚུན་ཆད་ལ་མི་གཅིག་དགོས། དེ་འདྲའི་རྐུབ་བཀྱག་སྤྲད་བསྡད་པ་ཡིན་ན་སུས་རྒྱབ་སྐྱོར་བྱེད་ཀྱི་རེད། དེང་སང་མི་དེ་ཚོ་སྔོན་མ་ནང་བཞིན་ལྐུགས་པ་དེ་འདྲ་མ་རེད། ད་རྡ་རམ་ས་ལ་ནས་གཅིག་ལབ་ན་ང་ཚོས་ཉན་ཆོག་ཆོག་དེ་འདྲ་མ་རེད། སྤྱི་ཚོགས་དྲ་རྒྱ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེང་སང་དུས་ཚོད་ལ་ཡ། ཤར་གྱི་གནས་ཚུལ་ལྷོ་ལ་གོ་རེད། ལྷོ་ནས་ནུབ། ནུབ་ནས་བྱང་ཟེར། གང་ལྟར་སྐར་མ་ཁ་ཤས་ནང་ལ་ཡ། རྡ་རམ་ས་ལ་གནས་ཚུལ་ཨ་རི་ལ་གོ་འཕྲོད། ཨ་རིའི་གནས་ཚུལ་རྡ་རམ་ས་ལ་གོ་འཕྲོད། དེ་ནས་ཡ་མོན་ནས་ལ་དྭགས་ལ་གོ་འཕྲོད། དེ་འདྲ་འདུག་དེ་འདྲ་ཡིན་དུས་ཅིག་དེང་སང་དུས་ཚོད་ལ། མགོ་སྐོར་ཐེབས་ཀྱི་མ་རེད་ཞུ་ཡིན་རོ། དེ་འདྲ་ཡིན་ནི་མི་ཚད་ལྡན་ཞིག་མ་བདམས་པ་ཡིན་ན་སྤྱི་འཐུས་ཚོས་ཀྱི་དུས་ནམ་ཡང་འོས་ཤོག་བླུག་གི་མ་རེད། རྒྱབ་སྐྱོར་རག་གི་མ་རེད། བླུག་ཤེས་ཀྱི་མ་རེད་བ། སྤྱི་འཐུས་ཚོ་ང་ཚོའི་སྐུ་ཚབ་རེད། ང་ཚོའི་སྐུ་ཚབ་ཡིན་དུས་100%ང་ཚོའི་འདོད་པ་ནང་བཞིན་འགྲོ་གི་མ་རེད། དེ་ཡིན་ན་གང་ལྟར་ཁོང་ཚོས་ང་ཚོའི་འདོད་པ་ལ་ཏོག་ཙམ་བསྟུན་དགོས་ཆགས་ཀྱི་རེད། སྤྱི་འཐུས་སུ་ཡིན་པ་ཡིན་ན། ད་ཡིན་ན་སྤྱི་འཐུས་བསྐོ་ཐུབ་ཀྱི་མི་འདུག་བ། ཨ་ནི་རོགས་རམ་ག་ཚོད་ཆེ་ཡོང་གི་འདུག་ལྟ་འདི་ར། འོན་ཏེ་ད་ཁ་སང་ཁེ་ཉིན་ད་རྡ་རམ་ས་ལ་ལམ་ཁ་ཅིག་ལྟ་ད། སྤེན་པ་ཚེ་རིང་ཡར་ལེན་ལོ་གཉིས་མ་ཞིག་འགྲོ་གི་རྡ་རམ་ས་ལ་ལ་རྙོག་དྲ་ག་ཚོད་ཡོང་གི་འདུག་ཆུ་ལོག་རྒྱག་ཟེར་ལབ་ཀྱི་འདུག་གངས་ལམ་ཁ་རུད་ཤག་ལབ་ཀྱི་འདུག་སྟག་སླེབས་ཤག་ལབ་ཀྱི་འདུག་གཟིག་སླེབས་ཤག་ལབ་ཀྱི་འདུག་ད་འདྲ་མི་འདྲ་གནས་ཚུལ་དེ་འདྲ་གོ་ཡ་འདུག་ད་ག་རེ་བྱས་ནས་ཡོང་གི་ཡོད་དེ་ཚོ་ཚང་མ། སྔོན་མ་ལོ་10རིང་ལ་དངོས་གནས་བཀྲ་ཤིས་ལོ་ལེགས་རེད། རྒྱལ་བ་རིན་པོ་ཆེ་ཡིན་ན་ཕྱི་ལོགས་ལ་ཕེབས་གསུང་ཆོས་གནང་ཐུབ་ཀྱི་ཡོད་རེད། བླ་མ་སྤྱན་རས་གཟིགས་ཆ་མཚོན་པ་ཡིན་ན་ཡང་ནས་ཡང་དུ་སྡིངས་ཆ་མང་པོའི་སྟེང་ལ་ཡང་སྲིད་ཟུར་བློ་བཟང་སེང་གེ་གི་ཕྱག་ནས་འཇུས་བྱས། ཁོ་རང་ཉིད་ཀྱི་ད་ཆབ་སྲིད་ཀྱི་འགོ་ཁྲིད་རེད་ཟེར་ཡས་དང་། ཆབ་སྲིད་ཀྱི་དྲི་བ་ཚང་མ་ཁོ་རང་ལ་དྲིས། ང་བྱེད་དོ་མེད་གསུང་ཡས་དང་། ཨ་ནི་མང་ཚོགས་ནང་ལ་ཡང་བློ་བདེ་པོ་འདུག་སྲིད་སྐྱོང་བློ་བཟང་སེང་གེ་དེ་འདྲའི་ལས་ཀ་བྱེད་ཀྱི་དེ་ཚོ་ཚང་མ་དར་ནག་ཚོས་མཐོང་གི་ཡོད་ཀྱི་ར། ཡིན་ནའི། ད་ཚུར་ཕྱོགས་དེ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱ་བ་གནང་མེད་པ་ཡིན་ན་ཡང་བྱ་བ་གནང་སོང་ལབ་བྱས་པར་རྫུན་མ་འདི་འདྲ་ཕར་བཟོས་ཕར་གཏུབ་ཚུར་གཏུབ་བྱས་སྤྱི་ཚོགས་ནང་ག་ཚོད་བཀྲམ་གྱི་འདུག་ད་ལྟ་བར་དུ་ཡ་བླ་མ་སྤྱན་རས་གཟིགས་ཀྱིས་སྤེན་པ་ཚེ་རིང་ལ་བྱ་དགའ་གནང་བ་ཡོད་ཀྱི་རེད། ནི་བྱ་དགའ་གནང་བའི་སྐུ་པར་ཚང་མའི་ནང་ལྟ་དང་བླ་མ་སྤྱན་རས་གཟིགས་ཐུགས་མཉེས་པོ་ཡོད་པའི་རྣམ་འགྱུར་འགྲོ་ནི་འཛུམ་མདངས་དང་ཞལ་རས་དང་སྐུ་ཡི་ཉམས་དེ་ཚོ་འདུས་ཅེས་མི་འདུག་ག་རེ་བྱས་ནས་ཡོད་མ་རེད། ཚོ་བསམ་བློ་བཏང་དགོས་ར། དེའི་བར་ལ་ཁ་སང་ཉེ་ཆར་རྡོ་རྗེ་གདན་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྔ་འགྱུར་རྙིང་མ་ཚོ་གིས་བརྟན་བཞུགས་ཕུལ་བའི་སྐབས་སུ་སྤྱི་འཐུས་དཔལ་ལྡན་ཚོགས་གཙོ་མཆོག་ལ་གོང་ས་མཆོག་གིས་ཐུགས་མཉེས་པོ་ག་ཚོད་གནང་གི་འདུག་ཕྱག་གི་བྱིལ་བྱིལ་སྐོར་གནང་གི་འདུག་ཨ། དེའི་སྔོན་མ་འདི་བ་ལ་ཡ་ཨབ་ཏཱ་པུ་རི་ཝ་ལ་རྒྱ་གར་གྱི་དབུ་ཁྲིད་རེད། དེ་ནས་ང་རང་ཚོ་གི་ད་ཅིག་གདན་ས་ཆེན་མོ་གདན་ས་ཚོ་ཡི་མཁན་པོ་འདི་ཚོ་མཇལ་ཁ་རེད། ཚང་མ་ལ་བླ་མ་སྤྱན་རས་གཟིགས་ཞལ་ཐང་རྒྱས་པོ་ག་ཚོད་འདུག་ཡིན་ན་སྤེན་པ་ཚེ་རིང་ལ་འདི་མཐོང་ཡ་མི་འདུག་ག་རེ་བྱས་ནས་ཡོད་མ་རེད། དེ་ཚོ་དགོངས་པ་བཞེས་དགོས་རེད། འདི་ཚོ་བསམ་བློ་ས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 ོ་ལ་བསམ་བློ་བཏང་དགོས་ད། ཚོ་ཚང་མ་ང་ཚོས་ཀྱི་བཏོན་བསྡད་པ་ནི་ད་ཆོག་ས་གང་ཡང་མི་འདུག་ང་ཚོ་ལ་དུས་ཚོད་ཡོད་མ་རེད་ད། ང་ཚོ་ལ་དེ་འདྲ་རྟག་པར་རེ་ཞིག་སྤེན་པ་ཚེ་རིང་སྐྱོན་འཚོལ་དུས་དུས་ཚོད་མེད། ཁྱེད་རང་ཚོ་ར། འོས་ཤོག་བླུག་མཁན་ཁྱེད་རང་ཚོ་ནས་ཁྱེད་རང་ཚོ་སྤེན་པ་ཚེ་རིང་བདག་པོ་རྒྱག་དགོས་རེད། ཡག་པོ་བྱེད་ན་བྱེད་སོང་ལབ་དགོས་རེད། མ་འགྲིག་ན་མ་འགྲིག་སོང་ལབ་དགོས་རེད། ཁྱེད་རང་ཚོ་ཡིན་ནའི་ར། ང་ཚོའི་སྤེན་པ་ཚེ་རིང་། ང་ཚོའི་སྤེན་པ་ག་རེ། ང་ཚོའི་སྤེན་པ་ཚེ་རིང་ཡོད་རེད། ཅི་བཤད་མཁན་མི་འདུག་བ། དྲང་པོ་བཤད་ན། གཞིས་ཆགས་ཁག་དང་སྐོར་ར་ཞིག་རྒྱག་རེད། ཡིན་ནའི་འདི་ལ་འགྲོ་སོང་ག་ཚོད་འགྲོ་ཤག་གཞིས་ཆགས་ཚོ་ལ་ག་རེ་བྱུང་ཤག་སྤེན་པ་ཚེ་རིང་གཞིས་ཆགས་ཁག་དུ་བ་འགྲོ་ཤག་གཞིས་ཆགས་སུ་ལ་སྤེན་པ་ཚེ་རིང་ག་རེ་སྤྲད་ཤག་རེད་བ། དངོས་གནས་བྱས་ན་འགོ་ཁྲིད་ཚོ་ས་གནས་ཁག་ལ་འགྲོ་ཡོད་ག་ས་གནས་ཁག་ལ་ཡ་འཆར་གཞི་གསར་པ་དེ་འདྲ་སྤྲད། པེ་ཤག་དེ་འདྲ་སྤྲད་འོ། ཁྱེད་རང་ཚོ་གཞིས་ཆགས་ལ་དཀའ་ངལ་དེ་འདྲས་དེ་ལ་ང་ཚོ་འཆར་གཞི་དེ་འདྲས་ཞིག་ཡོད་ཟེར། ཨ་ནི་ཁྱེད་ཚོ་གཞིས་ཆགས་དེ་ང་ཚོའི་མ་རྩ་འདི་ག་ཅིག་ཡོད་ཟེར་ནོ་མི་འདུག་འདི་འགྲོ་སོང་ཚང་མ་གཞིས་ཆགས་ཀྱི་ཡ་པེ་ཤག་བསྡུས་ནས་བཏང་དགོས་འདུག་ཟ་ཡ་བཏུང་ཡ་ད་དེ་བ་ཚང་མ། གྲོས་ཚོགས་ནང་ལ་སྔོན་རྩིས་ཞུ་དུས་ག་ལ་ག་བ་སྤྲད་ཀྱི་འདུག་ཀོ་ལེ་ག་ལ་ཉི་མ། ག་རེ་རང་དབང་ལྡན་པའི་ཚོགས་ཆུང་ལས་ཀ་བྱེད་མཁན་ཚོ་གསང་སྤྱོད་ཅིག་རྒྱག་ཡ་ལ་ལོ་གཅིག་འགོར་སོང་། ད་ལྟ་ཐག་ཆོད་མེད་བ་དེ་ཚོ་ཚང་མ། ཨ་ནི་མེན་པར་གཞིས་ཆགས་ཀྱི་ཚོང་ཁང་འདི་ནས་རྒྱལ་བའི་ཆེད་དུ་པེ་ཤག་གཡར་དེ་ལ་དུ་ག་ལ་གཡར་ཡ་མེད་བ། ཁྱེད་རང་ཚོ་མཉམ་འབྲེལ་ལ་ཕར་ཞུ་ག་རྒྱུ་ལ་རེད་མ་གཏོགས་ཁོང་ལ་གཡར་མེད་བ། དེ་ཚོ་ང་ཚོ་གྲོས་ཚོགས་ནང་མཐོང་སོང་། འོ་དེ་ཚོ་ཧ་གོ་དགོས་རེད། ད་ཧ་གོ་དགོས་རེད། ཧ་མ་གོ་མིག་བཙུམ་བྱས་ཨ་ནི་ཞིབ་བཤད་བསྡད་ཀྱི་འདུག་ད་ལྟ་རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ཀྱི་དཀྱིལ་འཁོར་ར་བ་དེ་ནང་ལ་ཁང་པ། ད་ལྟ་སྤྱི་འཐུས་གྲོས་ཚོགས་རེད། ད་ག་ནང་བཞིན་བོད་གཞུང་གི་ད་ལས་ཁུངས་ཚོ་རེད། ག་འདྲས་ཡག་གི་འཛུགས་སྐྲུན་གྱི་ཐོག་ནས་ཧ་ལས་པའི་ཡར་རྒྱས་བཏང་འདུག་དེ་ཚོ་ཚང་མ་གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་དེའི་བར་ལ་ཡང་ལས་ཀྱི་སྣེ་མོ་བ་ཚོ་ཡི་སྲིད་ཟུར་བློ་བཟང་སེང་གེ་གཙོས་པའི་ལས་ཀྱི་སྣེ་མོ་བ་ཚོས་དཀའ་ལས་བརྒྱབ་བྱས་འབད་བརྩོན་བྱས་བྱས་དུས་ཚོད་བཏང་འགྲོ་སོང་བཏང་། འོ་འདུག་སེ་བྱུང་བ་རེད་མ་གཏོགས་སྤེན་པ་ཚེ་རིང་ནང་བཞིན་ཉལ་བསྡད་པ་ན་ཁྱེད་སྐུ་ཅི་རག་ཡ་མ་རེད་ད། གོང་ས་མཆོག་གི་ཐུགས་རྗེ་ཆེ་ལ་གོང་ས་མཆོག་གི་ཐུགས་རྗེ་ཆེ་ལ་ལབ་ཀྱི་འདུག་སྔོན་མ་འདི་བ་སྲིད་སྐྱོང་ནང་ད་གོང་ས་མཆོག་གི་ཐུགས་རྗེ་ད་ལྟ་ཡོད་ར། ད་དེང་སང་ག་ཅི་རེད་མི་འདུག་དེང་སང་འདོད་ཨེ་ནི། ཁ་དེང་སང་གོང་ས་མཆོག་གི་ཐུགས་རྗེ་ཆེ་ལ་ཉམས་རེད། གོང་ས་མཆོག་གི་ཐུགས་རྗེ་ཆེ་ལ་ཡོད་པ་རེད་བ། བླ་མས་ཐུགས་རྗེ་ཆེ་ལ་ཡོད་པ་ཙང་ཕན་གོ་མ་དུས་ཆད་དེ་པའི་ཨ་ལོང་གོར། ཆབ་སྲིད་ནང་བཤད་པ་ཡིན་ན་སོ་སོ་དཀའ་ལས་རྒྱབ་དགོས་རེད། སོ་སོ་དཀའ་ལས་རྒྱབ་དེའི་སྒང་ལ་ཨ་ནི་ལྷན་ཅིག་བྱེད་མཁན་ཚོ་བླ་མས་ཐུགས་རྗེ་ཆེ་ལབ་ཚོ་ལྷན་ཅིག་བྱེད་མཁན་ཉེར་ལེན་རྒྱུ་དེ་སོ་སོ་རང་རེད་ད། དཀའ་ལས་མ་རྒྱག་ཅི་གང་ཡོང་ཡོད་མ་རེད་ད། ཁ་ནས་ཅིག་ཁ་གདངས་ཚད་ལ་གོང་ས་མཆོག་གི་ཐུགས་རྗེ་ཆེ་ལ་ལབ་ཡང་ཟུར་བྱས་ནས་ཁ་གདངས་ཚད་ལ། དགེ་འདུན་གྱི་སྡེ་ཚོ་ལ་སྐུར་འདེབས་ཚད་མེད་སྒྲོ་སྐུར་ཤ་སྟག་ཞུས་ཏེ་འགྲོ་བསྡད་ཀྱི་ད། མགོ་ནས་གཙོ་དེ་ཞིག་ནི་མ། ད་དེང་སང་ང་ཚོ་སྤྱི་ཚོགས་འདི་ད་ཟུར་ཡོད་ཚད་ནས་དགེ་འདུན་པ་ལ་ཁ་བཏང་ཡོང་གི་ད། ད་ཁ་སང་སུད་སི་ལ་ག་འདྲས་བྱུང་སོང་། ད་ཁ་སང་ཁེ་ཉིན་ང་དང་ཡང་ཨ་མདོ་ཐོག་མའི་གླེ་དམར་གྱིས་ཡང་ཅིག་བཤད་ཡོང་གི་འདུག་ཁ་སང་མི་གཅིག་བརྙན་གཏུག་རྒྱུ་ཞིག་ང་ལ་འབྱོར་སོང་། ཡང་གདན་ས་ཆེན་པོ་ཚོ་ཁ་སང་གདན་ས་ཆེན་པོ་ཚང་མ་ཁམས་པ་གི་གཟིམ་ཤག་ག་ཚོད་ལབ་འདུག་གདན་ས་ཆེན་པོ་ཁམས་པའི་གཟིམ་གྱི་གལ་སྲིད་གཟིམ་གྱི་ཡོད་པ་ཡིན་ན་དེ་ཚོ་ག་རེ་དབུས་གཙང་དང་ཨ་མདོ་ཚོ་ལ་སུས་གདན་ས་ཆེན་པོ་ལ་མ་ཡོང་ན་སུས་བཀག་རེད་ནི། རི་བོ་དགེ་ལྡན་པའི་བསྟན་བདག་དགའ་ལྡན་ཁྲི་རིན་པོ་ཆེ་ནི་ཁམས་པ་མ་རེད་ད། དབུས་གཙང་རེད། དབུས་གཙང་རྒན་གྲུབ་ཐོབ་ལགས། རྗེ་བཙུན་བློ་བཟང་བསྟན་འཛིན་སེར་བྱེས་གཙང་པ་ཁམས་ཚན། ཨོ་དབུས་གཙང་རེད་འདུག་ད་ག་ནང་བཞིན་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་ལ་དྭགས་ལ་དྭགས་ཁམས་པ་ཅིག་དང་མ་རེད་འདུག་ད་ག་ནང་བཞིན་གྱི་ད་ཕལ་ཆེར་འབྲས་སྤུངས་བློ་བཟང་གླིང་གི་མཁན་པོ་དེ་ཕལ་ཆེར་དབུས་གཙང་ཡིན་པ་ཡོད་དེ། ཨ་ནི་སྒོ་མང་གྲྭ་ཚང་གི་མཁན་རིན་པོ་ཆེ་ནི་མདོ་སྨད་རེད། ད་ལྟ་སེ་ར་སྨད་གྲྭ་ཚང་གི་མཁན་པོ་དེ་ནི་ཕལ་ཆེར་དབུས་གཙང་རེད། མཁན་པོ་རྒན་བཀྲ་ཤིས་ཚེ་རིང་ལགས། སེ་ར་བྱེས་ཀྱི་དགེ་བསྐོས་ཆ་མཚོན་པ་ན་མོན་པ་རེད། རྒན་བཀྲ་ཤིས་ཚེ་ཐར་མོན་དགྲ་འདུལ་ཁམས་ཚན་ར། དེ་འདྲ་ཡིན་དུས་ནི་གདན་ས་ཆེན་པོ་ཁམས་པས་འཇུས་ཤག་ལབ་ཡ་ནི་སྐད་ཆ་ཚང་ག་འདྲ་ཞིག་ག་འདྲ་བཤད་ཐུབ་གོ། གལ་སྲིད་གདན་ས་ཆེན་པོ་ཚང་མ་ནི་ཁམས་པས་འཇུས་བསྡད་ཡོད་ན། བོད་ཀྱི་ཆོས་ལུགས་ཡོངས་ཀྱི་ད་བདག་པོ་འདྲ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྩི་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ནི་ཁམས་པ་མ་རེད་བ། ཨ་མདོ་རེད་བ། དེ་ཚོ་བསམ་བློ་བཏང་དགོས་རེད་ད། བསམ་བློ་མ་བཏང་ན་སྐད་ཆ་བཤད་དེའི་སྒང་ལ་མིག་བཙུམ་མཆོང་འགྲོ་གི་ད། དེ་ཚོ་དངོས་གནས་ཅིག་ག་རེ་སྡིག་པ་མིག་བཙུམ་ལ་སྐད་ཆ་ལབ་ཡ་དེ་སོ་སོ་ལ་ཀླད་པ་ཏོག་ཙམ་ཅིག་ཡོད་ན་རོགས་དེ་ཚོ་བསམ་བློ་བཏང་དགོས་ད། ཀླད་པ་ཏོག་ཙམ་ཅིག་ཡོད་པ་ཡིན་ན། མི་སུས་སྐད་ཆ་བཤད་ཀྱི་ཡོད་ན་སྐད་ཆ་ཉན་པ་ལ་སྐྱོན་གང་ཡང་ཡོད་མ་ཡིན་ན་ཐག་སོ་སོས་གཅོད་དགོས་ད། སྐད་ཆ་ཅིག་ཉན་ཨ་དངོས་ཡོད་གནས་ཚུལ་ཅིག་བཞག་དེ་ངས་མཐུན་གྱི་ཡོད་ན་མཐུན་པ་རེད། མ་མཐུན་ན་ཁས་ལེན་དགོས་ཡོད་མ་རེད། སུས་བཤད་པ་ཡིན་ན་ཟེར་གྱི་ཡོད་ད། སོང་ཙང་དངོས་གནས་དར་ནག་ཚོ་མཚམས་མཚམས་ང་དར་ནག་སྐད་ཆ་ཚོ་ཉན་ལ་སྙིང་ར་རྗེ་ཡོང་གི་འདུག་ཡ། མཚམས་མཚམས་དངོས་གནས་སུམ་ད་དེ་ཚོ་གང་དྲག་སང་གི་འདུག་བླ་མ་སྤྱན་རས་གཟིགས་ཀྱིས་ད་ཅིག་དུས་རབས་གཅིག་ལ་ཡ་སྐྱེ་བ་ལེན། བོད་གངས་ཅན་གྱི་ལྗོངས་སུ་སྐྱེ་བ་ལེན། སངས་རྒྱས་བཅོམ་ལྡན་འདས་ནས་མར་བརྒྱུད་པའི་ད་རྒྱ་གར་པཎ་གྲུབ་མང་པོ་ཞེ་པོ་ཅིག་གི་ཐུགས་རྗེ་ཆེ་ལ་བོད་གངས་ཅན་ལྗོངས་ལ་ཟུག་བསྡད་ཡོད་རེད། དེའི་རྗེས་ལ་ཡ་བོད་གངས་ཅན་ལྗོངས་ཀྱི་རང་གི་སྐྱེ་བོ་དང་མང་པོ་ཅིག་གི་ཐུགས་རྗེ་ཆེ་ཐུགས་རྗེ་སྨོན་ལམ། བོད་གངས་ཅན་ལྗོངས་ལ་འདི་འདྲའི་ལུང་པ་ཅིག་ལ་སྐྱེས་བྱས་ཀླད་པ་དེ་དཀོན་མཆོག་གསུམ། རྦད་ཁོ་རང་སྟོང་པ་སྟོང་ཉག་སྐད་ཆ་བཤད་ཡོང་དུས་དངོས་གནས་ག་འདྲ་ཡིན་ན་བསམ། འདི་ལ་ད་རྒྱ་གར་བི་ཧར་འདི་ཚོ་ཡག་ས་ར། ཨོ་འདི་ཞུ་ཡས་ཡིན། ད་དེ་རིང་འདི་དུས་ཚོད་སྟོང་པ་བྱས་ཕྱི་ལོགས་སླེབས་བསྡད་ཡོད་ད་ཟེར་རྣམ་པ་ཚོ་ཞུས་ཡིན་པ། བསམ་བློ་བཏང་དགོས་ད། སོ་སོ་སོ་མར་ཚ་གི་ཡོད་རེད། ད་སྐད་ཆ་ཅིག་རྒྱུ་མཚན་ཡོད་པའི་སྐད་ཆ་མ་བཤད་པ་ན་སོ་སོ་སོ་མར་ཚ་འགྲོ་གི་ཡོད་རེད། འདི་ཧ་གོ་བ་བྱེད་དགོས་རེད་ད། གལ་སྲིད་ངས་སྐད་ཆ་བཤད་པ་ཚོ་ལ་རྒྱུ་མཚན་དང་ཁུངས་ལྡན་མེད་ན་ང་མར་ཚ་འགྲོ་གི་ཡོད་རེད། ཁྱེད་རང་ཚོ་ང་འབུད་རྒྱག་རྒྱག་དགོས་མ་རེད། ང་རང་ང་རང་མར་ཚ་འགྲོ་གི་ཡོད་རེད་ད། དེ་ནང་བཞིན་བྱས་བྱས་རྣམ་པ་ཚོ་ཡིན་པ་ཡིན་ན། སོ་སོའི་སྐད་ཆ་སོ་སོ་ཁུངས་མེད་ན། སོ་སོ་སོ་མར་ཚ་གི་ཡོད་རེད་ད། མིས་འབུད་རྒྱག་རྒྱག་དགོས་མ་རེད། སྤེན་པ་ཚེ་རིང་གི་ཁ་ནོར་དང་མ་ནོར་ནོར། ད་དེང་སང་ཁོའི་ཁ་ལ་ཆ་བཞག་མཁན་འདུག་ཨང་། དེང་སང་མི་ཚང་མ་སྤེན་པ་ཚེ་རིང་སྐད་ཆ་ཉན། ང་ཚོ་ད་ངོ་ཤེས་མ་ཤེས་ཆགས་མི་རྒན་པ་དེ་འདྲ་ཡོད་ཁ་ཤས། འོས་ཤོག་སྐབས་སུ་ཞེ་པོ་ཅིག་ཤོར་རེད་སྤེན་པ་ཚེ་རིང་བླུགས། ད་དེང་སང་ངས་སྐད་ཆ་དྲིས་ཀྱི་ཡོད། ཁྱེད་ཚོ་འོས་ཤོག་སྐབས་ཞེ་པོ་ད་ག་ཅི་ལ་ད་དེང་སང་ཁ་བྲལ་མེད་ད། དེ་འདྲས་དེ་འདྲས་མང་པོ་འདུག་ཨ། ད་མི་དེ་བྱུང་མ་སོང་། རེ་བ་ད་ཞེ་པོ་བརྒྱབ་ཡིན། ཉམས་མྱོང་ཞེ་པོ་ཡོད་རེད་བསམ་སོང་། ཡིན་ནའི་ད་བྱུང་མ་སོང་ལབ་མཁན་མང་པོ་ཡོང་གི་འདུག་རྐུབ་བཀྱག་སྒང་ལ་བསྡད་པའི་ཉམས་མྱོང་དེ་ཕན་གྱི་ཡོད་མ་རེད། ཐང་ལ་རྒྱུག་པའི་ཉམས་མྱོང་དེ་དགོས་ཀྱི་ཡོད་རེད། ལས་ཀ་བྱེད་པའི་ཉམས་མྱོང་དེ་དགོས་ཀྱི་ཡོད་རེད། སྤེན་པ་ཚེ་རིང་ལས་ཀ་བྱེད་པའི་ཉམས་མྱོང་དེ་ཡོད་མ་རེད། གྲོས་ཚོགས་རྐུབ་བཀྱག་སྒང་ལ་བསྡད། གཏམ་བཤད་བྱེད་པའི་ཉམས་མྱོང་དེ་ཡོད་རེད་མ་གཏོགས་གཞན་པ་མི་འདུག་དེ་འདྲ་ཡོད་ན་ང་ཚོའི་དཔལ་འབྱོར་དེ་ད་ལྟ་ཡོང་གི་མ་རེད་བ། ད་ལོ་གཉིས་འགྲོ་གི་རེད། དཔལ་འབྱོར་འཕར་དུ་ཆག་ཤག་ཅིག་ལྟ་དང་། ང་ཚོ་བོད་མི་བོད་གཞུང་གི་བང་མཛོད་ལོ་རེའི་ཡོང་འབབ་བྱས་རེད་མར་ཆག་བསྡད་ཡོད་རེད། ད་ཁྱེད་ཚོ་ཧ་གོ་གི་རེད་དེ། འོ་འདི་ཞུ་ཡས་ཡིན་དོ། བོད་རྒྱལ་ལོ།